59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ་སི་ཁྲུ་ལི་ཡ་གི་སྐྱིད་སྡུག་ནང་བསྡད་ནས་སྙིང་ཐག་པ་བཀྲ་ཤིས་བདེ་ལེགས་ཡོད། དུས་གསུམ་བདེ་ལེགས། ད་ད་ལྟ་མཚན་གྱི་ཆུ་ཚོད་11ཟིན་འགྲོ་འདུག་ཨ་ནི་ཡང་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། སྐད་ཆ་ཅིག་བཤད་འདོད་བྱུང་སོང་། སྐད་ཆ་དེ་ག་རེ་ཡིན་ཟེར་ན། ང་ཚོ་ནམ་རྒྱུན་དུ་ནས་གོ་བསྡད་ཡོད་རེད་བ། སྤྱོད་པ་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། མི་རིགས་ཀྱི་ཞབས་འདྲེན་ཞུ་གི་རེད་ལབ་ནས་ང་ཚོ་རྒྱལ་ཁབ་དེ་རྩ་ཆེན་པོ་བརྩི། མི་རིགས་དེ་རྩ་ཆེན་པོ་བརྩི་དུས་ཙམ་པ་ལ་ཨ་ནི་མི་རིགས་ཀྱི་ཞབས་འདྲེན་མ་ཞུས་ཀྱི་ལས་ཀ་ཅིག་བྱེད་དགོས་རེད་ལབ་ནས་ད་དོ་སྣང་བྱེད་དགོས་ར། ཆུང་དུས་ནས་དེ་འདྲའི་གོ་བསྡད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ང་འཛིན་གྲྭ་12ཡིན་དུས་ཙམ་པ་ལ་ནི་ང་ཚོ་བོད་ཁྱིམ་སློབ་གྲྭ་ལ་autograph book ལབ་ནི་འདི་ནང་ལོགས་ལ་ང་ཚོས་ཀྱི་ཅིག་གྲོགས་པོ་གྲོགས་མོ་ཡིན་ནའི་རེད། རྒན་ལགས་ཡིན་ནའི་རེད། དེ་འདྲའི་རྩ་ནས་ད་ས་ཡིག་འདི་མཚན་རྟགས་འདི་ཟེར་ནས་འདི་ནང་ལོགས་ལ་ཅིག་བྲིས་བྲིས་སྐྱོ་འདི་ཡོད་ན་ད་འདི་སོ་སོ་མི་ཚེ་གང་ཟག་ཉར་ཡིན་པའི་སྐད་ཆ་འདྲ་བོ་ཅིག་རེད་བ། ང་འཛིན་གྲྭ་12ཡིན་དུས་ཙམ་པ་ལ་ད་ལྟ་བོད་ཁྱིམ་སློབ་གྲྭ་གི་འགན་འཛིན་ཌའི་རེག་ཊར་དེ་རྗེ་བཙུན་པད་མ་ལགས་རེད། རྗེ་བཙུན་པད་མ་ལགས་ཀྱིས་བྲིས་གནང་སོང་བ་དེ་དུས། ག་རེ་བྲིས་གནང་སོང་ཟེར་ན། Be a good Tibetan wherever you are. ག་བ་ལ་འགྲོ་བ་ཡིན་ནའི་བོད་པ་ཡག་པོ་ཅིག་བྱེད་ཨ་གསུངས་ཡོད་རེད། མཚན་རྟགས་བསྐྱོན་ཡོད་རེད། ད་འདི་ད་ལྟ་བར་དུ་ང་སེམས་གཏིང་ལ་ཉར་ནས་བསྡད་ཡོད་རེད་བ། རྗེ་བཙུན་པད་མ་ལགས་ཀྱིས་བྲིས་གནང་རྒྱུ་འདི། ཨ་ནི་རེ་ལ་སོ་སོ་གོ་བ་ལེན་སྟངས་མ་འདྲ་མ་འདྲ་བྱེད་ར། ད་ངེད་ཀྱི་གོ་བ་ལེན་འདི་ག་རེ་ལེན་པ་རེད། Be a good Tibetan ལབ་དུས་ཙམ་པ་ལ་ད་བོད་རྒྱལ་ཁབ་ཅིག་ཡོད་རེད། ཨ་ནི་བོད་མི་རིགས་ཅིག་ཡོད་རེད། ད་མི་རིགས་འདི་ང་བོད་པ་ཅིག་ཆགས་དགོས། ད་བོད་པ་ཅིག་ཆགས་དུས་ཙམ་པ་ལ་ཨ་ནི་བོད་རྒྱལ་ཁབ་ཀྱི་རྩ་དོན་དོན་དག་ལ་དཀའ་ལས་རྒྱག་དགོས་རེད། དེ་འདྲའི་གི་གོ་བ་ཅིག་ལེན་པ་གཞན་པ་ཕྱི་རྒྱལ་སྡེ་བ་ལེན་ན་ཨ་ནི་སོ་སོ་ལས་ཀ་ནི་འགྲིག་བསྡད་ཡོད་རེད། ཟ་ཡ་འཐུང་ནི་འགྲིག་བསྡད་ཡོད་རེད། ཨ་ནི་འདུག་སོ་སོ་ཕྱི་ནས་མི་ཚེ་སྐྱེལ་ནས་ཅིག་ཟས་ཉལ་བཏང་གསུམ་གྱི་དུས་ཆེན་ཚོང་པ་དུས་ཆེན་ཚོང་པ་འདྲ་བོ་བྱས་ནས་ཤི་དེ་ནས་འགྲིག་ཡ་འགྲིག་གོ་ར། མི་མང་པོ་ཅིག་བསྡད་སྟངས་ཨེ་འདྲ་འདྲ་བོ་ཅིག་རེད། ཡིན་ན་ཡང་ཨ་ནི་བོད་མི་ཡག་པོ་ཅིག་བྱེད་ཡ་ལབ་དུས་ཙམ་པ་ལ་ད་དེ་ལ་ཅིག་ལས་འགན་ཁྲེལ་བ་འདྲ་བོ་ཅིག་ཆགས་དགོས་ར། ད་ལས་འགན་ཁྲེལ་བ་དེ་ག་འདྲས་སེ་སླེབས་པ་རེད། ང་ཚོ་གི་བོད་འདི་རྒྱ་མི་གུང་ཁྲན་ཏང་གིས་ཟ་བ་བྱས། ཨ་ནི་བོད་མི་མང་པོ་ཅིག་སྲོག་ཤོར་བ་བྱས་ར། ང་ཚོ་གི་དབུ་ཁྲིད་ནས་བྱས་ནས་བོད་མི་མང་པོ་ཅིག་བཙན་བྱོལ་ལ་བསྡད་དགོས་ཐུག་པ་དང་ད་དེ་འདྲའི་རྐྱེན་གྱིས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་བཞག་ཡོད་ར། ད་ལྟ་བོད་ལ་བཞུགས་མཁན་དེ་ཚོ་ནི་དངོས་གནས་ཁོ་རང་མྱངས་ནས་བསྡད་ཡོད་རེད། ད་ཆད་ནས་འདུག་ཁོ་རང་ཅིག་གཞས་ར་ཅིག་འཁྲབ་ནི་ཁ་ལག་འདྲ་བོ་ཞིག་འདུག་ཟ་བྱེད་རྒྱུ་གི་བརྙན་ཐུང་འདྲ་བོ་འདྲ་མཐོང་བ་ཡིན་པ་ཡིན་ནའི། དངོས་གནས་སེམས་པ་གཏིང་ལ་ན་གོ་རེད་བསམ་གྱི་འདུག་ར། བྱས་ཙང་ད་ལྟ་ཀུ་ལུ་མ་སི་ལྟ་མཁན་མི་160ལྷག་དེ་མ་ཡིན་པའི་གི་བཙོན་ཁང་ནང་ལོགས་ལ་མི་མང་པོ་གྲོངས་པ། མི་མང་པོ་རྒྱ་མི་གིས་དམར་གསོད་བཏང་བ། ཨ་ནི་བོད་མི་མང་པོ་ཅིག་བོད་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དོན་དག་ལ་ཨ་ནི་གྲོངས་དགོས་ཐུག་པ། དམག་གི་སྐབས་སུ་གྲོངས་དགོས་ཐུག་པ། བོད་མི་མང་པོ་ཅིག་སེམས་ཁམས་དེ་སྐྱིད་པོ་མ་བྱུང་ནས་ན་ནས་གྲོངས་དགོས་ཐུག་པ་རེད་བ། ད་ང་ཚོའི་གི་སྡུག་བསྔལ་སྔོན་མ་བྱུང་བཞག་རྒྱུ་དེ་ལ་བཤད་ན་ཤེས་ཚོད་ཡོད་མ་རེད་བ། ད་བུད་མེད་ཀྱི་བུད་མེད་བཙོན་པ་དེ་ཚོ་དཀའ་ལས་ག་འདྲའི་མྱངས་རྒྱུ་དེ་ཚོ་སྔོན་མ་གསུང་མཁན་ནི་ཨ་ནེ་དཔའ་ཆེན་ལགས། བོད་ཀྱི་དཔའ་མོ་ཨ་ནེ་དཔའ་ཆེན་ལགས་ནི་བོད་ཀྱི་དཔའ་མོ་ཨ་མ་ཨ་བདེ་ད་དེ་ལ་སོགས་པ་གི་དཔའ་མོ་མང་པོ་ཅིག་ཡོད་རེད་བ། ཁོང་རྣམ་པ་གི་ཐོག་ནས་བུད་མེད་ཀྱི་ཐོག་ལ་ད་དེ་འདུག་བཙོན་ཁང་ནང་ལོགས་ལ་ཅིག་རྐུབ་ནང་ལོགས་ལ་electric pot བཟོ་གི་འདུག་གསུང་ནས་ཤོད་ར། ད་གློག་ཁོ་ར་རྒྱག་ནས་གཟུགས་པོ་ནང་ལོགས་ལ་དེ་འདྲའི་གི་སྐད་ཆ་ཡོད་རེད་ར། མ་བཤད་དེ་མང་པོ་ཅིག་གིས་ངོ་ཚ་བྱས་ནས་མ་བཤད་དེ་ཨ་ནི་རྒྱ་མི་དམག་མི་དེ་ཚོ་སླེབས་ནས་ཨ་ནི་སོ་སོ་ལ་བཙན་དབང་བཏང་བ་དང་དེ་འདྲའི་གི་སྐད་ཆ་མང་པོ་བྱས་ར། ཨ་བུད་མེད་དེ་ཚོ་གྲོད་ཁོག་ནང་སྤུ་གུ་ཡོད་རྒྱུ་དེ་ཚོ་ནི་ཨ་ནེ་སི་ཐི་ཤི་ཡ་མ་བརྒྱབ་ནས་སྤུ་གུ་གྲོད་ཁོག་ནས་མར་བཏོན་པ་ལབ་ཡ་དེ་ད་ལྟ་དོན་གྲུབ་དབང་ཆེན་ལགས་ཀྱིས་ཌོ་ཀུ་མེན་ཊི་རི་ཅིག་བཟོས་ཡོད་རེད་ར། ཉི་མ་གསང་བ་གི་ཐོག་ནས་ཨ་ནི་རྒྱ་གར་ལ་མར་མགྱོགས་པོ་མགྱོགས་པོ་བཏང་བཞག་པ་རེད། དེ་ནས་ཕྱིན་ང་ཚོས་ཧ་གོ་གོ་ར། ད་བོད་ནང་ལོགས་ལ་ག་རེ་བྱུང་གི་ཡོད་རྒྱུ། བོད་མི་རིགས་འདི་ཉུང་རུ་བཏང་ཡས་ཀྱི་དམིགས་ཡུལ་དེ་རེད་ར། བོད་མི་གཅིག་ཐལ་བ་གཅིག་སྐྱེས་ན་ཨ་ནི་འདི་ཡང་སེམས་ཤུགས་ཅན་གྱི་བོད་མི་གཅིག་ཆགས་ན་ཨ་ནི་རྒྱ་མི་གུང་ཁྲན་ཏང་གི་ལྟ་བ་དེ་ལ་ཅིག་དགག་པ་བྱེད་མཁན་ཅིག་ཆགས་དུས་ཙམ་པ་ལ་ཁོང་ཚོས་ཀྱི་བོད་མི་རིགས་འདི་ད་རྩ་མེད་བཏང་ཡས་ཀྱི་དཔེ་མཚོན་སྔོན་མ་ནས་བྱེད་བསྡད་ཀྱི་ཡོད་རེད། ད་དེང་སང་ཡང་བྱེད་ནས་བསྡད་ཀྱི་ཡོད་ར། ད་དེ་ཚོ་བསམ་བློ་མང་པོ་ཅིག་བཏང་དུས། བུད་མེད་ཡག་པོ་ཅིག་བྱེད་ཡ་ལབ་ཡ་གི་ངའི་གི་གོ་བ་ལེན་སྟངས་དེ་ལ་བོད་མི་རིགས་ལ་བསམ་བློ་བཏང་བ་རེད་ཟེར་བ། བོད་མི་རིགས་ཀྱི་འདོད་པ་དངོས་གནས་དེ་ག་རེ་རེད་དོ། བོད་རྒྱལ་ཁབ་ཀྱི་ཆེད་དུ་བསམ་བློ་བཏང་བ་རེད། བོད་རྒྱལ་ཁབ་རང་བཙན་སླར་གསོ་བྱེད་ཀྱི་ཆེད་དུ་ལས་ཀ་བྱེད་དགོས་རེད་ལབ་ནས་ངའི་གི་གོ་བ་ལེན་ཡ་དེ་དེ་འདྲའི་ལེན་ཡོད་ར། ངའི་གོ་བ་ལེན་ཡ་དེ་རྒྱ་བ་ལ་བསྡད་ཀྱི་འབད་བརྩོན་བྱེད་དགོས་རེད། དེ་འདྲའི་རྩ་བ་ཉིད་ནས་གོ་བ་ལེན་མེད་ལབ་ཡ་ཡིན་པ་ཡིན། ད་འདོད་ད་ག་རང་བཞིན་དེ་ཡོད་ཕྱིར་པད་མ་ལགས་ཀྱིས་བྲིས་གནང་རྒྱུ་དེ་ང་དངོས་གནས་བོད་པ་ཅིག་དང་། ཨ་ནི་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་ཅིག་གི་མི་ཅིག་བྱེད་དགོས་རེད་ལབ་ནས་དེ་འདྲའི་གི་ཅིག་ཨར་ཊི་ཀལ་ནང་ལ་བྲིས་གནང་སོང་བསམ་གྱི་འདུག་ར། དེ་ཚོ་ལ་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་ད་ང་ཚོའི་སྤྱི་ཚོགས་དེ་ཅིག་ལོ་རེ་ལོ་རེ་ལ་འགྱུར་བ་འགྲོ་བྱས་དེ་ནས། མི་གི་བསམ་བློ་བཏང་སྟངས་འགྱུར་བ་འགྲོ། ཨ་ནི་དམངས་གཙོའི་གི་རྒྱལ་ཁབ་ཅིག་ལ་སླེབས་ནས་ཨ་ནི་མི་མང་ཚོ་ར་ལུག་ནང་བཞིན་དམར་ཤོག་གི་བར་ལ་བསྡད་ཀྱི་དུས་ཚོད་དེ་བབ་སྐྱོ་དེ་དངོས་གནས་བློ་ཕམ་པོ་རེད་བསམ་གྱི་འདུག་ད་དེང་སང་གི་དུས་ཚོད་ལ་བོད་པ་མང་པོ་ཅིག་སློབ་སྦྱོང་གི་ཆ་རྐྱེན་དེ་ཚོ་ཚང་བསྡད་ཡོད་རེད། ཅིག་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ་དེ་འདྲ་ལ་འགྲོ། ཨ་ནི་སྐད་ཡིག་མང་པོ་ཤེས། ཨ་ནི་མཐོ་རིམ་སློབ་གྲྭ་ལ་མ་འགྲོ་མཁན་གྱི་བོད་རིགས་བུད་མེད་དེ་འདྲ་ཡིན་པ་ཡིན་ནའི་ཁོང་རྣམ་པ་ལག་ཤེས་ལ་མཁས་པ་རེད་བ། འདུག་སེ་བྱས་ནས་ཅིག་འགྲིག་བསྡད་ཡོད་རེད། ཨ་ནི་ཡིན་ན་ཡང་བསམ་བློ་བཏང་སྟངས་དེ་ལ་དངོས་གནས་ཀྱི་ཅིག་ཁ་ཤས་ཁ་ཤས་ལ་ཐབས་སྐྱོ་པོ་འདྲ་ཅིག་མཐོང་གི་འདུག་ད་འདི་ངེད་ཀྱིས་ག་རེ་བྱས་རེད་བསམ་གྱི་འདུག་ཟེར་ན། ད་འདི་ཡིན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྐང་བསྡད་ཀྱི་བོད་མི་ཚོ་ཀླད་པ་འཁྲུག་བཅུག་ཡས་ཀྱི་ད་འདིའི་ལས་འགུལ་ག་ལབ་དགོས་རེད། ལྟ་བ་འདི་ཨའི་ཌི་ཡ་འདི་སྤྲད་མཁན་འདི་རྒྱ་མི་གུང་ཁྲན་ཏང་རེད་པ། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་བོད་པའི་སྤྱི་ཚོགས་འཛམ་གླིང་ས་གནས་ག་བ་ལ་ཡོད་པ་ཡིན་ནའི་དེ་ཚོ་ལ་རྒྱ་མི་ལྟ་བ་དེ་གོང་འཕེལ་བྱས་ཤིག་མི་འདུག་བས། རྒྱ་ལ་དགའ་ཡ། གཉེན་ལ་སྡུག་ཡ་ལབ་ཅིག་འདུག་ད་བུད་མེད་ཡག་པོ་ཅིག་བྱེད་ཨ་ལབ་ན་ད་ང་ག་རེ་བསམ་བློ་འཁོར་དགོས་རེད་ལབ་ཅིག་རེད་དོ། ང་བུད་མེད་ཡག་པོ་བྱེད་ཨ་གསུངས་རེད་མ་གཏོགས་ང་རྒྱ་མི་ཡག་པོ་ཅིག་བྱེད་ཨ་གསུངས་ཡོད་མ་རེད་བ། བྱས་ཙང་ང་རྒྱ་མིའི་འོག་ལ་བསྡད་ཡ་ལ་ངེད་ཀྱིས་ཁས་ལེན་ག་རེ་བྱེད་དགོས་དགོས་རེད། ངེད་ཀྱི་བསམ་བློ་དེ་འཁོར་ནས་བསྡད་རེད་བ། ད་བོད་མི་རིགས་ལ་མིང་ཆད་མ་ཡོང་ཡ་གི་ལས་ཀ་བྱེད་ཡ་ལས་དེ་ཡང་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་འདྲ་བོ་ཅིག་རེད་བ། ཁ་ཤས་ཀྱིས་དེ་འདྲའི་འགྲོ་འདུག་སྐད་ཆ་དེ་འདྲའི་མ་བཤད། སྤྱོད་པ་དེ་འདྲའི་མ་བྱེད། གཞན་པ་བོད་པ་ཚང་མ་ཨེ་འདྲས་རེད་ལབ་ཀྱི་རེད་ལབ་ནི། ད་བོད་པ་ཚང་མས་ཀྱི་མིང་ཆད་ནག་པོ་ཆགས་ཀྱི་རེད་ལབ་ཀྱི་རེད་འདྲ་བོ་ཅིག་བསམ་ནི་ཅིག་ཁ་ཤས་ཅིག་གིས་ཅིག་འཐབ་ནི་འགྲོ་ནས་ཅིག་གཟབ་གཟབ་བྱས་ནས་བསྡད་དགོས་ར། སྤྱོད་པ་ངན་པོ་མ་བྱས་ནས་ད་དེ་ཡག་པོ་རེད་ར། ཡིན་ན་ཡང་ང་ཚོ་བོད་པ་ཚོ་སོ་སོ་རྒྱལ་ཁབ་དེ་སོ་སོའི་ལག་པ་ལ་རག་ཡ་ལ་རྩོད་ལེན་བྱེད་ཀྱི་མེད། རྒྱ་བ་ལ་བསྡད་ཀྱི་ཡིན་དེ་འདྲས་ལབ་ན་ཨ་ནི་བོད་མི་ཡག་པོ་ཅིག་ག་འདྲས་ཆགས་དགོས་རེད་བསམ་བློ་ཅིག་བཏང་ཡ་གི་སྐད་ཆ་རེད་འདུག་སོ་སོའི་གི་རྒྱལ་ཁབ་དེ་དང་སོ་སོའི་གི་རང་དབང་དེ་རྩོད་ལེན་བྱེད་ཀྱི་མེད་ལབ་ན་ཨ་ནི་ད་མི་མ་རེད། ད་ཁྱི་དང་གཅིག་པ་འདྲ་ཅིག་ཆགས་དགོས་རེད་བསམ་གྱི་འདུག་ག་བྱས་ཙང་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་འདྲ་མཐོང་གི་འདུག་ད་ཉག་ག་ཉོག་ག་ཚ་བོ་འདྲ་བྱས། ད་མི་རིགས་ཀྱི་སྐད་ཆ་བཤད་དུས་ཙམ་པ་ལ་ད་མི་རིགས་ཀྱི་ཞབས་འདྲེན་ལབ་དེ་ག་ད་ལྟ་ཨ་རི་ལ་སའི་ཁོ་ཆུག་གི་ཡིན་ལབ་མཁན་ཅིག་འདུག་ད་ལྟ་གང་བྱུང་ཞིག་ནང་ཚུད་ནས་བསྡད་མཁན། ད་དེའི་གི་ངེད་ཀྱི་བསླབ་བྱ་ཉན་ནས་དེང་སང་ཕྱི་ལ་འགྲོ་ནས་དྲ་སྒམ་འདྲ་བོ་ཅིག་བཟོས་འདྲ་བོ་འདྲ་བྱེད་ཀྱི་འདུག་དེ་འགྲིག་གི་ཡོད་རེད། ད་བི་ཊ་མིན་ཌི་རག་ན་ག་ལེ་ག་ལེ་བ་མོ་དེ་གི་ཀླད་པ་དེ་ཡར་རྒྱས་འགྲོ་ཡ་གི་རེ་བ་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་འོ་དེ་ཡིན་དུས་མོ་འདྲ་བོ་ཅིག་ན་མོ་ཤར་པ་རེད་འདུག་ཡིན་ན་ཡང་ཤར་པ་ཅིག་གི་ཤར་པ་ཡོངས་སུ་གྱུར་པ་གི་མིང་དེ་བཙལ་འགྲོ་གི་འདུག་བ་མོ་གཅིག་གི་རྒྱལ་ཁབ་མི་རིགས་གཅིག་གི་མིང་དེ་བཙལ་འགྲོ་གི་འདུག་བྱས་ཙང་ཤར་པ་དེ་ངེད་ཀྱི་ངོ་དེབ་ནང་ལོགས་ལ་ཤར་པ་གྲོགས་པོ་གྲོགས་མོ་དེ་འདྲ་ཡོད་ར། ཁྱེད་རྣམ་པ་གིས་སོ་སོའི་གི་བ་མོ་དེ་ལ་དངོས་གནས་ཁོ་རང་སློབ་གསོ་རྒྱབ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲའི་བ་མོ་གཅིག་གིས་ཁྱེད་རང་ཚོ་གི་མིང་ཚང་མ་བཙལ་ནས་ད་ཤར་མོ་ལབ་དུས་ཙམ་པ་ལ་ད་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཤར་པ་ལགས་དང་བ་མོ་འདི་ནང་བཞིན་རེད་བསམ་ནས་མི་གི་མཐོང་ཆུང་བཏང་ཡས་ཀྱི་ཉེན་ཁ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལ། བྱས་ཙང་གཟབ་གཟབ་གནང་དགོས་ཡས་རེད་དེ། སྐྱེ་དམན་དེ་གའི་ཁ་ཚིག་དེ་བ་ལ་མོ་རང་གི་བོད་པ་ཚོ་ལ་ཅིག་བསླབ་བྱ་འདྲ་བོ་ཅིག་ཡོད་འགྲོ་ཞིག་ལབ་ཀྱི་འདུག་ད་བསླབ་བྱ་འདྲ་བོ་ཅིག་ག་རེ་བསླབ་བྱ་རྒྱག་དགོས་ཡས་རེད། མོ་ར་ཁུངས་མ་འཁྱོལ་མཁན། རྐུབ་བསྡད་མ་ཚུགས། ཁ་བསྡད་མ་ཚུགས། ཀླད་པ་འཁྲུག་བསྡད་རྒྱུ། བ་མོ་རྩ་ལངས་བསྡད་རྒྱུ། དེ་ཡིན་དེ་འདྲའི་ཅིག་གིས་བོད་པ་རྒྱག་དགོས་ཡས་རེད། ང་རང་སོ་སོ་སོ་བསླབ་བྱ་རྒྱབ་ནས་སོ་སོ་སོ་ཁ་བཙུམ་མིག་བཙུམ་ལ་བསྡད་ད་ནི་འགྲིག་གོ་ར། ཡུ་ཊུབ་ནང་པེ་ཤ་བཟོ་དགོས་ཡོད་ན་ཡུ་ཊུབ་དེ་མོའི་གི་ལྟོ་གོས་འགྲོ་ཅིག་ཆགས་ཀྱི་ཡོད་ན་འདྲ་མ་འདྲ་བྱེད་ཙམ་ནི་ལས་ཀ་མ་འདྲ་མ་འདྲ་བྱས་ཡོད། རྒྱལ་ཁབ་ཅིག་རྩ་མེད་བཏང་ཡས་ཀྱི་འབད་བརྩོན་བྱེད་དགོས་ཡ་འདྲ་མི་འདུག་ཨ་མོ། ཁ་ཚོང་མ་ས་གི་ར། དཀོན་མཆོག་བསྟན་དགྲ་ལ་ན་འདི་རེད་ད། བསྟན་པའི་གི་དགྲ། བ་མོ། བ་མོ་ཆ་གཅིག་ནིའུ་ཡོག་ལ་བསྡད་མཁན་གྱི་སའི་ཁོ་སྨྱོ་མ་ཆུ་སྐྱེས་ལབ་མཁན་དེ་གཅིག་བྱས་ར། པེ་རིས་ལ་བསྡད་མཁན་གྱི་བ་མོ་བསྟན་དགྲ་དར་ནག་རུས་སྐྱོགས་ཀྱི་སྐྱེ་བ་གཅིག་གི་མིག་ཤེལ་གྱོན་མཁན་དེ་ལབ་ཡ་དེ་རེད་ར། ད་དེ་ཚོ་བ་མོ་ཆ་གཅིག་རེད། ད་དེ་འདྲའི་འདྲ་བོ་ཅིག་གིས་མི་རིགས་ལ་ག་ལབ་རེད། མཐོང་ཆུང་བཏང་ནས་མི་རིགས་ལ་ཞབས་འདྲེན་ཞུ་འགྲོ་གོ་ད། ད་བསྟན་དགྲ་བསྟན་ཡག་ལབ་མཁན་དེ་གིས་བོད་པའི་མི་རིགས་ཀྱི་ཞབས་འདྲེན་འདྲ་བོ་ཅིག་ཆགས་འགྲོ་གོ་ར། ཨ་ནི་སའི་ཁོ་ག་རེ་ཟ་ཆུ་བུ་སྨྱོ་མ་ལབ་ཡ་དེ་གིས་ཤར་པ་མི་རིགས་ཀྱི་ཞབས་འདྲེན་འདྲ་བོ་ཅིག་ཆགས་བསྡད་གོ་ར། ད་དེ་ཚོ་དཔེ་ཐབས་སྐྱོ་བོ་ད་རྗེ་བཙུན་སྒྲོལ་མ་ལགས་ཀྱིས་གསུང་རྒྱུ་དེ་དངོས་གནས་ཁོ་ར། བ་མོ་བསྟན་ཡག་འདྲ་བོ་ཅིག་ཡིན་ན་མོས་ཀྱིས་འདི་ཧ་གོ་གོ་གོ་ར། ག་བ་ལ་འགྲོ་ནས་བོད་མི་ཚད་ལྡན་ཅིག་བྱེད་ཡ་གསུང་ཡ་བརྗོད་ར། བོད་མི་ཚད་ལྡན་བྱེད་གསུང་མ་གཞི་རྒྱ་མི་ཚད་ལྡན་བྱེད་གསུང་ཡོད་མ་རེད་བ། བོད་མི་ཚད་ལྡན་ལབ་ན་ག་རེ་ལབ་དགོས་རེད། ཆོས་ལ་ཡིད་ཆེས་ཡོད་མཁན་དད་པ་ཡོད་མཁན་ར། གོང་ས་མཆོག་གི་ཐུགས་མ་དཀྲུག་མཁན་ར། དེ་འདྲས་ཅིག་དགོས་ཀྱི་ར། ཡིན་ནའི་རྦད་འགྲོ་བ་རེད་དོ། ད་ལྟ་སྐྱེ་དམན་འདི་བ་མོ་འདི་ད་འཁྲབ་བསྡད་འདུག་ལབ་ད། རྡ་རམ་ས་ལ་འདི་བ་ལ་ད་སྨྱོ་རྩ་འདི་ལངས་འདུག་ལབ་འདུག་ཁ་སང་སྔོན་མ་འདི་བ་དྲ་རྒྱ་ནང་ལ་སྨྱོ་རྩ་འདི་གཅིག་ལངས་དུས་ཙམ་པ་ལ་མིག་ཤེལ་འདི་གོམས་ཆེན་པོ་འདི་ཁྱོན་ནས་ཨ་ནི་དྲ་རྒྱ་ནང་ལ་སྣ་ཁུག་ཡར་བཀྱག་ཨ་ནི་འདུག་ཕྱིན་ནས་སྐད་ཆ་དྲང་ཅིག་པེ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 ག་ལབ་ནས་བཤད་བསྡད་ཀྱི་འདུག་སྔོན་མ་འདི་བ་ལ། བོད་དེ་རྒྱ་གི་ཟ་ཡའི་འགོ་ཚུགས་དུས་1949་ནས་59་དེ་འདྲའི་བར་ལ་ཨ་ནི་ལྷ་ས་དང་བོད་ཀྱི་ས་གནས་མ་འདྲ་མ་འདྲ་ལ་རྒྱ་མོ་དེ་འདྲའི་མོ་ཊ་ནང་ལ་འགྲོ་ནས་དེ་འདྲའི་ལའུ་སི་པི་ཀར་དེ་ཚོ་ནང་ལ་པེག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 ་ལབ་ནས་མང་པོ་ལབ་ཡོད་རེད། ད་ག་ནང་བཞིན་ད་ལྟ་བརྙན་ཐུང་དེ་འདྲའི་མཐོང་ཡ་དང་ད་ད་ལྟ་རྨོག་ཏོ་འདྲེ་མོ་བསྟན་ཡག་དར་ནག་རུ་སྐྱོགས་གུང་ཁྲན་ཏང་གི་ཞྭ་ཁ་མི་མང་གི་ད་ལྟ་སྐྱེ་དམན་འདི་ར། འདི་ཡས་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་བྱས་ཏེ་རྡ་རམ་ས་ལ་འདི་བ་ལ་འགྲོ་ནས་ཨ་ནི་དར་ནག་གི་སྡིངས་ཆ་ནག་པོ་འདི་ག་ལ་བཏང་ནས་ཨ་ནི་བོད་ལ་རྒྱ་མོ་དེ་ཚོས་ཀྱི་མི་མང་ལ་ཞེད་སྣང་གནང་བ་ནང་བཞིན་མོ་ཡི་མོ་ར་མ་ར་ཕ་གི་ཅིག་ཕ་གི་འདྲ་བོ་ཅིག་འཁྲབ་དེ་ག་བྱེད་དོ་ཡང་། ཕྱོགས་གཅིག་ལ་ལྟ་ན་ད་ཡིན་ཁྱེད་ཚོ་འདྲ་མཐོང་འདུག་ར། ཕྱོགས་གཉིས་པ་དེ་ལ་ལྟ་ན་འདི་ལྟད་མོ་ཆེན་པོ་འདྲ་བོ་ཅིག་རེད་ཤག་དེང་སང་སི་ནི་མ་ཧོལ་ལ་འགྲོ་དགོས་མེད་པ་བེ་སྐོབ་ལ་བྱོས་ར་ཉི་མ་གི་ཚིག་ལ་སི་ནི་མ། དེ་འདྲའི་འདྲ་བོ་འདི་བསྟན་དེ་ནས་ད་མ་མ་ཞིག་རེད། ཨ་རུ་ན་ཨི་ར་ནི་ལ་ཡི་བྱོས་ཨ་གང་ལ་ཧིན་དི་གི་བོ་ལི་ཝུད་ནང་ལོགས་ལ། འོ་འདི་འདྲ་བོ་འདི་རེད་ཤག་ཨ་ནི་ཤ་ཤི་ཀ་ལ་ལ་ཡིན་འདི་ཡ། ཨིན་འདྲའི་འདྲ་བའི་གི་རོལ་འདྲ་བོ་ཅིག་ལེན་ནི་ཡིན་ནས་ཨ་རུ་ན་ཨི་ར་ནི་དང་ཤ་ཤི་ཀ་ལ་འདྲ་བོ་འདི་ཏེ་སྟ་སྙིང་རྗེ་བོ་ཡོད། ད་བ་མོ་དེ་གདོང་པ་དེ་ལ་ད་ཅིག་ད་དེ་ད་མགོ་ན་ཡ་རེད། དཀོན་མཆོག་མཁྱེན། ད་མ་འདྲ་བྱེད་ར། སྐྱེ་དམན་བུ་ཁྱོ་ག་དང་སྤུ་གུ་ཡོད་གི་ཡོད་གི་ལ་རྐུབ་དེ་མི་གཞན་པ་ལ་བཙོང་ནས་བསྡད་སྐྱོ་གི་སྒྲུང་འདྲ་བོ་འདི་ད་མང་དགོས་ལ་ཞབས་འདྲེན་ར། སྤྱི་པའི་རྒྱུ་དེ་སོ་སོའི་གི་ནང་མི་ལ་སྤྲད་བྱས་དེ་ཚོ་དཔེ་ཞབས་འདྲེན་ར། ད་ད་ལྟ་ཡང་རྒྱལ་ཁབ་བཙོང་ཡས་ཀྱི་འབད་བརྩོན་བྱེད་དགོས་ད་དཔེ་ཐབས་སྐྱོ་ར། ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ཉེ་དེར་དེ་བ་མོ་དེ། བ་མོ་གི་རྩ་དེ་གཅིག་ལངས་དུས་ཙམ་པ་ལ་མོ་དངོས་གནས་ཁ་ལ་འདི་མེད་ས་ར་བ། ཀོན་ཊོལ་མེད་སྐྱོ་ལས་ཤི་ད་ཨིན་སྐད་ནང་ལོགས་ལ། ཁ་དེ་བཙུམ་ནས་གཅིག་བཤད་གཅིག་བཤད་གཅིག་བཤད། གང་བྱུང་མང་བྱུང་ད་ད་ག་ནང་བཞིན་མོས་ཀྱི་ལག་པ་གཡས་པ་ལབ་དགོས་རེད། ལག་པ་གཡོན་མ་ལབ་དགོས་རེད། ད་ཁོ་ལ་ནི་ཨ་རིང་གཅིག་ཏོ་ཤར་པ་མི་མང་གི་ཞབས་འདྲེན་ཞུ་ཡས་ཤིག་ཏོ་སྐྱེ་དམན་ཅིག་འདི་ཡི་ད་ག་རང་རེད། ད་མོ་འདི་ཡི་བ་མོ་རྩ་དེ་གཅིག་ལངས་དུས་ཙམ་པ་ལ་ད་ག་བ་ག་ས་ལ་ཅིག་ཅིག་མང་པོ་ཅིག་ཡིན་ན་ལྟད་མོ་ལ་བྱས་འདུག་ལབ་འདུག་ལྟད་མོ་མཐོང་དུས་མི་སི་རི་ཡས་ལེན་གི་མི་འདུག་ཨ། ལྟད་མོ་འདྲ་བོ་བྱས་ནས་ལྟ་བསྡད་ཀྱི་འདུག་ཨ། ད་འདི་ཡིན་ཁོ་ཚོས་ཀྱི་ལྟོ་གོས་ཅིག་ཐོན་བསྡད་ཀྱི་ཡོད། ད་འགྲིག་གི་འགྲིག་གི་ཡོད། ད་བྱམས་དང་སྙིང་རྗེ་ལབ་ཡ་འདི་རེད། ང་ཚོ་ནང་པའི་ཆོས་ལ་དངོས་གནས་ཀྱི་ཡིད་ཆེས་ཡོད་མཁན་ཨ་ནི་སྐྱབས་འགྲོ་ཁས་ལེན་མཁན་དངོས་གནས་དེ་ཚོ་ཡིན་ན་ད་དེ་ཚོ་གྲས་སྙིང་ད་ཁོ་ཚོ་ཚིག་སྐམ་པོ་ལབ་ཀྱི་ཡོད་རེད། ད་ཞེ་དྲག་བརྗོད་ཡ་ཡོད་མ་རེད། ད་དེ་འདུག་ཚུར་སང་ཤ་ཤ་བོ་ར། ཁོ་ཚོས་ཡང་གཅིག་གཅིག་ལབ་དུས་ཙམ་པ་ལ་ང་ཚོས་ལན་མ་རྒྱག་དུས་ད་ལན་རྒྱག་མི་འདུག་བསམ་པར་ལན་རྒྱག་ཉུང་པོ་ད། ད་གད་སྙིགས་གཅིག་ལ་བས་ཚུལ་ཁ་ལོག་རེད། ཡང་མཐོང་ཡག་བྱས་ན་ཁ་ཆོར་ད། ས་བདག་གིས་ནི་གད་སྙིགས་གཅིག་ཡར་རྒྱུག་ནས་ཨ་ནི་ཡ་གི་གང་ཆུ་ཆང་ག་ལ་བཞག་ན་ག་འགྲིག་གི་རེད། དེ་འདྲའི་ད་གཅིག་པ་འདྲ་བོ་ཅིག་རེད། ནི་ཕ་གི་ལ་ཨ་རིའི་བ་མོ་དེ་བྱས། དེ་ནས་ཧྥ་རན་སི་གི་བ་མོ་དེ་བྱས། གཉིས་ཆ་སྐྱག་རྫུན་བཤད་ནས་འཛུལ་རྒྱུ་ར། རྒྱལ་ཁབ་ནང་ལོགས་ལ། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཐ་སྙད་འདི་ཉིད་བེད་སྤྱོད་ལོག་པ་བཏང་ནས་ཨ་ནི་རྒྱལ་ཁབ་ནང་ལ་གཞུང་གི་པེ་ཤག་དེ་ཟ་ཡོད་ར། དང་པོ་འཛུལ་དུས་འདི་རྗེས་ལ་རྒྱལ་ཁབ་ནང་ལོགས་ལ་འཛུལ་རྒྱུ་གི་དོན་དག་དངོས་གནས་དེ་ལ་བརྩི་མཐོང་མ་བྱས་བྱས་གཞུང་ལ་མགོ་སྐོར་གཡོག་ད་གང་ལྟར་རྒྱ་མི་གུང་ཁྲན་ཏང་ལ་རྒྱབ་སྐྱོར་བྱས་ནས་ག་བ་ག་སར་འགྲོ་བསྡད་ཤག་ཐབས་སྐྱོ་རེད་ར། ངེད་ཀྱི་བསམ་བློ་གཉིས་པ་ཅིག་བཏང་ཡིན། ད་ལྟ་འདི་བ་མོ་ཆ་ཞིག་འདུག་ཨ། དེ་ངེད་གཉིས་ཆ་ལོ་ལ་ཅིག་དུས་ཚོད་དེ་ཚོ་ལ་གདོན་འདྲེ་ཅིག་འཛུལ་གྱི་ཡོད་ས་རེད། ལྷ་འཛུལ་རེད་མི་འདུག་ད་འདྲེ་འཛུལ་ད་ཁོང་ཚོ་ལ། ད་འདྲེ་འཛུལ་དུས་ཙམ་པ་ལ་བསམ་བློ་མང་པོ་ཅིག་བཏང་ཡིན། ཨ་ནི་བ་མོ་དེ་ཚོ་ལ་གོང་ས་མཆོག་བྱས་ཀྱི་གོ་སྐབས་རག་ཡོད་པ། ད་དེ་ལམ་འདི་སུས་ཀྱི་སྟོན་གོ་རེད་ལབ་བྱས་ལམ་ཁ་བཟོ་མཁན་དེ་སུ་ཡོད་རེད་ལབ་དུས་ད་ལྷ་ཡོད་སར་འདྲེ་ཡོད་ལབ་དུས་ད་གོང་ས་མཆོག་གི་ཕྱོགས་གཡས་གཡོན་དུ་བ་ལས་འདྲེ་དང་ལྟད་མོ་དེ་འདྲ་ཡོད་ཀྱི་ར། ད་དེ་ཚོའི་གི་གོ་སྐབས་སྤྲད་ནས་ད་བ་མོ་ཆ་གཅིག་དེ་ལ་གོང་ས་མཆོག་མཇལ་ཡ་གི་གོ་སྐབས་འདྲ་ཅིག་རག་ཡོད་དོ། ད་གཅིག་བྱས་ན་གོང་ས་མཆོག་གིས་སྙིང་རྗེ་བཏང་ནས་བ་མོ་དེ་ཚོ་བཏུལ་ཡས་ཀྱི་ཆེད་དུ་ནི་མདུན་ལ་ཡོང་བཅུག་དགོས་རེད་བསམ་གྱི་འདུག་ད་དམ་ལ་བཏགས་རེད་འདུག་ཨ། གོང་ས་མཆོག་གིས་བ་མོ་གཉིས་དེ་དམ་ལ་བཏགས་ན་ཡག་ས་རེད། ད་དེ་གཉིས་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་གནོད་པ་བྱེད་ཡས་ཀྱི་ཀུན་སློང་ངན་པ་ཞེ་ཅིག་འདུག་ཨ། ད་དམ་ལ་བཏགས་དགོས་འདུག་ཡང་མིན་ན་ད་ལྟ་ཆོས་ཕྱོགས་ཐོག་ནས་དམ་ལ་ཅིག་བཏགས་ལ་ཁོང་ཚོ་གིས་དེའི་མྱོང་གི་མི་འདུག་ན་སྨན་གྱི་ཐོག་ནས་དམ་ལ་ཅིག་བཏགས་ནས་དངོས་གནས་ཁོ་ར་སྨན་དེ་ཚོ་སྤྲད་ནས་འཇམ་ཐེ་རེ་བཟོས་ཡོད་ད། ཨ་ནི་ཁ་དེ་སྡུག་བཏང་ཡ་འགོ་བཙུགས་ད་ཁ་ནང་ལ་སྨན་ཅིག་བརྒྱངས་ད་ཡང་འཇམ་ཐེ་རེ་ཆགས་ཀྱི་ལྟོ་ད་མ་སོང་ནས་ད་དེ་ཚོ་བ་མོ་དེ་ཚོ་ལ་ཕིའུ་ལབ་ར་བ། ཤུགས་དྲག་ཅིག་དགོས་ར། ད་མི་ལ་གཟུགས་པོ་འགུལ་སྐྱོད་རྒྱབ་ཐུབ་ཡ་ལ་ཁ་ལག་དགོས་ར། རླུང་དགོས་ར། ཆུ་དགོས་ར། ད་ག་ནང་བཞིན་བ་མོ་དེ་ཚོ་ལ་འདི་དགོས་རེད། མི་གི་ནེ་གེ་ཊིབ་ཨེ་ནར་ཇི་ཞིག་འདུག་ཨ། མི་གི་མ་དགའ་བ་དང་ད་ཕི་ལིང་ནེ་གེ་ཊིབ་ཨི་མོ་ཤན་སི་ར། མ་དགའ་ཡ། ཁྲམ་པ། ཧམ་པ། ཧེ་ཊི་རེ་ཌི། ཇེ་ལ་སི་འདུག་ཨ། དེ་ཚོ་ཚང་མ་ལོ་ཁོང་ཚོ་ལ་ཁ་ལག་ཆགས་དགོས། བྱས་ཙང་མི་མང་གིས་ཁོང་ཚོའི་གི་དེ་ཚོ་ལ་ལྟ་བསྡད་ནས་ནི་ཅིག་བཤད་དུས་ཙམ་པ་ལ་ཁོང་ཚོ་ལ་ལྟོ་འདྲ་བོ་ཅིག་ཆགས་དགོས་རེད། བྱས་ཙང་རྩྭ་ཅིག་མར་འཇམ་གྱིན་འཇམ་གྱིན་ལ་བ་མོ་རྩྭ་གཞན་པ་དེ་ཡར་ལངས་ནས་ཨ་ནི་ཁོ་རང་གཉིས་ཀོན་ཊི་ནེན་ཊི་གཉིས་ལ་དེ་ནི་ཕར་ཚུར་རྒྱབ་སྐྱོར་ཕར་ཚུར་རྐུབ་བཏང་ནས་ཨ་ནི་རྒྱབ་སྐྱོར་ར་ཅིག་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་ཞེ་ཅིག་བཤད་ནས་བསྡད་དོ། ད་ད་ལྟ་ད་མོ་འུ་ཐུག་སྐྱོ་རེད་ཤག་ད་ཉུང་རུ་ཉུང་རུ་བྱེད་ཀྱི་འདུག་བ་མོ་བསྟེན་ཡག་དེ་པེན་ཌ། རྒྱ་མི་གུང་ཁྲན་ཏང་གི་ཞྭ་དཀར་མི་མང་དར་ནག་ཞྭ་དཀར་མི་མང་ལས་ད་དེ་ཉུང་རུ་ཉུང་རུ་འདྲ་བོ་བྱས་ནས་ཅིག་པེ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 ག་སྙིང་རྗེ་ཁ་ཚོན་མ་ཟ་རྒྱུ། ད་བ་མོ་དེ་ལ་ད་སྤུ་གུ་གཉིས་ཀྱི་ད་དངོས་གནས་ངོ་ཚ་གི་རེད་ཀྱི་ད། ཞབས་འདྲེན་ར། ནང་མི་ནང་ལོགས་ལ་ཨ་མའི་གི་སྤྱོད་པ་དེ་འདྲའི་སྡུག་ཅག་དེ་ནི་ད་སྤུ་གུ་ག་སྐྱེ་བར་བྱེད་མ། ལམ་སྟོན་བྱེད་ནི་སྡུག་ཅག་ར་དཀོན་མཆོག་ད་སྤུ་གུ་ལ་ཕྱི་རྒྱལ་གྱི་མི་སེར་འདྲ་བོ་ཅིག་ཡོད་ན་མེད་ན་ཧ་གོ་མ་སོང་ར། ཡིན་ན་ཡང་ཨ་མའི་གི་སྤུ་གུ་རྒྱ་མི་མི་སེར་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་མེད་འགྲོ་འདྲ་བོ་ཅིག་བསམ་གྱི་འདུག་ར། ཨ་མ་ཁོ་ར། ཨ་ནི་སྤྱིར་བཏང་ནས་དབུ་མའི་ལམ་ཁ་ལ་འཁྱེར་མཁན་མང་པོ་ཅིག་འདུག་ཨ། ཁོང་ཚོ་ལ་ཁོང་ཚོ་ག་རེ་བྱས་ནས་ཕེ་རེ་རྒྱག་གི་ཡོད་ལབ་ཡོད་ཨ། ངེད་ཀྱིས་ཁོང་ཚོ་ད་རྦད་ཁོ་ར་གྲ་སྒྲིག་རེད་འདུག་ཨ། རྒྱ་མི་གིས་ཡར་གདན་འདྲེན་ཞུ་གི་འདུག་ཨ། ཁྱེད་རང་ཚོ་ང་ཚོའི་གི་བཙན་བྱོལ་བོད་མི་གི་བོད་མིའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་བསྡད་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་རྒྱ་ནག་ལ་ཕར་གདན་འདྲེན་ཞུ་གི་འདུག་ཨ། ཕར་འགྲོ་རོགས་བྱེད་ལབ་ཡ་རེད། ཨ་ནི་ཁྱེད་རང་ཚོ་ཕ་གི་ལ་ལས་ཀ་ཡག་པོ་སྤྲད་ཀྱི་རེད། ཉི་མ་གཅིག་གཉིས་ཤིག་ལྟོ་སྤྲད་ཀྱི་རེད་ར། ཨ་ནི་ག་ལེ་ག་ལེ་ལྟོ་དེ་འདུག་རོགས་བྱས་ནས་ཨ་ནི་དེ་ནས་སྟག་པ་གི་ཤ་དང་ཕོ་རོག་གི་ཤ་དང་འདྲ་མི་འདྲ་སྤྲད་ཀྱི་རེད། ད་དུག་སྦྲུལ་དེ་འདྲ་སྤྲད་ཀྱི་རེད། ཨ་ནི་མཐའ་མ་དེ་ལ་དཔོན་འདི་ཚོའི་ལས་དེ་ཞིག་ཉུང་རུ་འགྲོ་དུས་ཙམ་པ་ལ་ཨ་ནི་རྦད་ཁོ་ར། ཕག་པ་གི་གཞུག་གུ་དང་ཨ་ནི་ཟུར་ཏོ་དང་དེ་འདྲའི་འདྲ་མི་འདྲ་དེ་འདྲ་སྤྲད་ཀྱི་རེད། ཁྱེད་རང་ཚོ་ལ་ཟ་ཡ་འཐུང་ཡ་གི་དཀའ་ངལ་ཡོད་མ་རེད། ད་རྒྱ་ནག་ལ་འགྲོ་ན། ཁྱེད་ཚོ་ད་ཕེབས་བསུ་ཞུ་གི་འདུག་ད་འོན་ཏེ་རོགས་མེད་ལ་མེད་ཀྱི་རྒྱ་བ་བདེ་སྐྱིད་ལ་གོ་ར། ད་བདེ་སྐྱིད་ཡིན་ན་ད་སོ་སོའི་གི་ཁ་ལ་སོ་སོའི་གི་གོང་ཅིག་སྤྲད་ཀྱི་ཡོད་ན་ད་རྒྱུ་ད་སུས་མ་ཡོང་ལབ་ཀྱི་འདུག་རྒྱ་མི་གུང་ཁྲན་ཏང་གིས་ཁྱེད་ཚོ་ལ་མ་ཡོང་ལབ་ཀྱི་མི་འདུག་ཁྱེད་ཚོ་ཤོག་ལབ་ཀྱི་འདུག་ཁྱེད་ཚོ་ད་ཕར་ཝེལ་ཀམ་རེད་ལབ་ཀྱི་འདུག་གཅིག་རང་གཅིག་ལབ་པའི་ཡོད་ན་ས། བོད་འདི་རྒྱ་གི་ཆ་ཤས་རེད་མ་ལབ་ན། You're always welcome to China ལབ་སོང་བ། ཁ་སང་འདུག་ལ་ཨིན་ཊར་བིའུ་ལེན་དུས་ཙམ་པ་ལ། ད་ཁྱེད་ཚོ་ནི་བོད་འདི་ག་རེ་ཟ་རང་བཙན་ཅན་གྱི་རྒྱལ་ཁབ་མ་རེད། རང་བཙན་རྩོད་ལེན་བྱེད་ཀྱི་མེད་ལབ་དགོས་ར། ད་བོད་འདི་རྒྱ་གི་ཆ་ཤས་རེད། ཆ་ཤས་མ་རེད་ལབ་དགོས་མ་རེད། ཁྱེད་ཚོ་ནི་དགའ་སྐྱོ་རེད་དོ། རྒྱ་མི་བར་འགྲོ། ད་ཁྱེད་ཚོ་ཝེལ་ཀམ་རེད་བ། ཁ་ཤས་འགྲོ་མེད། ང་ཧང་སང་དགོས་ད། མི་ལབ་ཡས་དེ་ཀླད་པ་འཁྲུག་སྐྱོ་ཡིན་ན་འོ་འདི་རེད། འཇོན་ཐང་མེད་སྐྱོ། ཤེས་བྱ་ཡོན་ཏན་མེད་སྐྱོ། ལྐུགས་པ་ཇག་ལྐུགས། ཀོ་རོ་ན་བྷའི་ར་སི་ལ་སྡུག་ག་ལབ་ཅིག་དང་དཀོན་མཆོག་ལ་ཡིན། ཧོ་ཡི། དེ་འདྲའི་གི་སྡུག་ཅག་དེ་འདྲའི་འཛམ་བུ་གླིང་དངོས་གནས་ཁོ་ར་དམག་རྩོད་གསུམ་པ་དེ་ང་ཚོའི་གི་གྲི་དང་མེ་མདའ་དང་དེ་འདྲའི་གི་མ་རེད་ལབ་ཤི་ཏོ། ཨེ་ཊམ་བོམ་དང་ནིའུ་ཀི་ལེར་བོམ་གྱི་མ་རེད་ལབ་དེ་དངོས་གནས་རེད་དོ། ད་དམག་རྩོད་གསུམ་པ་དེ་It's a war between good and evil ལབ་ཤི་ཏོ། བདེ་དང་ཨ་ནི་ཡག་པོའི་གི་བར་གྱི་དམག་དེ་རེད་ལབ་དེ་རེད། དེ་འགྲོ་དང་འགྲོ་བཞིན་པ་ཞིག་རེད། ཐ་ན་གུང་ཁྲན་ཏང་གི་ཞ་ར་མི་མང་གི་དམག་རྒྱག་སྟངས་དེ་གཅིག་དང་ཞ་ར་གི་དཔོན་མོ་བསྟན་ཡག་ལ་ཉེ་ཤི་ཏོ། ད་དེ་ལྟ་དང་ཞ་ར་ནི་ཞ་ར་རང་རེད་དོ། ད་འདིའི་གི་བར་དང་འདིའི་མཉམ་དུ་ཨ་ནི་བདེན་པ་རྒྱལ་ལོ་གི་ག་ལབ་དགོས་རེད། བར་གྱི་དམག་ཅིག་ཆགས་འགྲོ་གི་རེད། ད་འདི་ད་ལྟ་གི་སྐད་ཆ་བཤད་ར་བཤད་ར་ལབ་ཡ་མི་འདུག་འདི་འཛམ་གླིང་རྒྱལ་ཡོངས་ལ་འགྲོ་དང་འགྲོ་བཞིན་པ་རེད་ཤག A war between good and evil ལབ་ཡ་དེ། ད་དེ་good དང་evil དེ་སྨན་གྱི་ཆབ་སྲིད་ཚོགས་པ་ཐོག་ནས་མི་མང་ལ་བརྙས་བཅོས་བྱེད་རྒྱུ་དང་དེ་ཚོ་ཚང་མ་ཚུད་བསྡད་ཡོད་རེད། ད་ཁྱེད་ཚོ་ག་རེ་མོ་ག་རེ་ཁ་རྒྱག་པ་བྱས་ནས་ཁྱེད་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་ལ་ས་ཆ་ཡོད་མ་རེད་པ། ཁྱེད་རང་ཚོ་ཕར་ལས་མེད་པ་ཚུར་ལས་མེད་པ་ལབ་ཡ་ཅིག་འདུག་ཡ། རྒྱ་མི་རེད་ལབ་ན་ནི་ཕ་གི་ལ་ཚུད་ཀྱི་ཡོད་མ་རེད། བོད་པ་རེད་ལབ་ན་ནི་ཚུད་ཀྱི་ཡོད་མ་རེད། ད་དཀྱིལ་མ་དེ་བ་ལ་དཀྲུག་ཤིང་རྒྱབ་ནས་བསྡད་བསྡད་ཅིག་ར། འཇོན་ཐང་མེད་སྐྱོ། ཨ་ནི་མི་གི་ཡུ་ཊུབ་དེ་འདྲ་བསྔོགས་ནས་བལྟས་ནས་ད་ལྟ་དེ་གང་ས་སའི་ཁོ་ཆུ་ཀི་སྨྱོན་མ་ལབ་མཁན་ཞིག་འདུག་དེ་གི་ངེད་ཀྱི་ཡུ་ཊུབ་བི་ཌིའོ་ཚང་མ་བསྔོགས་ནས་ད་ཡིན་རྒྱུ་ངོས་ཀྱི་ངེད་ཀྱི་ཕེན་རེད་ད། ད་ང་ནི་མོ་གི་ག་རེ་ཟ་བི་ཌིའོ་ལྟ་ཡི་ཁོ་ར་མེད། ཚིག་གཅིག་གཉིས་ཀྱི་ཧ་གོ་རྒྱུ་དེ་པིག་པིག་ཏན་ཏན་ལན་ལས་སྐྱོ་བ་ནི་དེ་ལ་པུ་ཧྥི་སྐྱོ་ཐོག་ནས་ངེད་ཀྱི་ལན་ཤར་རྒྱག་རྒྱག་གི་ཡོད། མ་གཞི་མོའི་གི་བི་ཌིའོ་ནི་ད་ལྟ་བར་དུ་གང་ཟག་ཅིག་ལྟ་ཁོ་ར་མ་མྱོང་ར། དམིགས་བསལ་གྱི་མོ་ཅིག་སྨྱོན་མ་འཁྲབ་ཡས་དེ་དེ་འདྲའི་བྱེད་དུས་ཙམ་པ་ལ་ད་སྨྱོན་མའི་གི་ཁ་ལ་ག་རེ་ཉན་ར། ལྟ་ཡི་ཁོ་ར་མེད་ཨ། ད་མོས་ང་ལ་ཅིག་མང་པོ་ཅིག་ལབ་བསྡད་དེ་ད་སྙིང་རྗེ་ཡིན་འདུག་བསམ་འདུག་མོ་ཕྲག་དོག་ཞེ་དྲག་གི་བ་མོ་དེ། སོ་སོས་མ་འཇོན་གཞན་པ་ལ་འཇོན་མ་བཅུག་ལབ་ཡ་བྱ། ཇུས་གཏོགས་མེད་ས་ཇུས་གཏོགས་བྱ། དེ་འདྲ་འདྲ་བོ་རེད། བྱས་ཙང་མི་མང་རྣམ་པ་ལ་ཞུ་ཡ་ལ། རྡ་རམ་ས་ལ་ལ་ག་རེ་མོ་ག་རེ་འདྲ་བོ་ཅིག་བྱུང་ག་ཡིན་པ་ཡིན་ནའི་རེད་བ། དེ་ཁོང་ཚོའི་གི་ཁོ་རང་ཚོའི་གི་ལྟོ་གོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལབ་ཡིན། ད་ལྟ་དེ་ད་ནང་ཞྭ་ར་མི་མང་ནང་ལོགས་ལ་ད་ནང་གུང་ཁྲན་ཞྭ་ར་མི་མང་གི་ཡིན་ནའི་རྒྱུད་པ་དེ་ཚོ་ཁོང་ཚོ་ལྟོ་གོས་ཆགས་ཡོད་རེད། ད་ཁོང་ཚོ་ལོ་གཅིག་ནང་ལོགས་ལ་ད་ཉི་མ་ཁ་ཤས་ཅིག་རིང་ལ་འཁྲབ་ན་ནི་གུང་སེང་གུང་སེང་ལ་གཅིག་པ་རང་ཡང་། ང་ཚོ་འདྲ་བོ་ཅིག་འདྲ་བོ་གུང་སེང་འགྲོ་ན་ཡང་ཧོ་ཊེལ་ནང་བསྡད་ཀྱི་རེད། ཟ་ཁང་ནང་ཁ་ལག་ཉོ་ནས་བཞག་གི་རེད། གནས་མཇལ་འགྲོ་གི་རེད། དེ་ནས་འདྲ་མ་འདྲ་བྱེད་འོ། ད་ཁོང་ཚོའི་གི་གུང་སེང་འོང་དེར་ད་རྡ་རམ་ས་ལ་སླེབས་ནས་པེ་ཤ་ནི་བཏང་ངེས་ཡོད་ར། གཞུང་ནང་ངོ་རྒོལ་རྒྱག་ཡ། བསྟན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ལ་བེད་ཁ་རྡུང་བཏང་ཡ། བོད་ཀྱི་བསྟན་པ་ཆབ་སྲིད་དེ་བེད་འཕྲོ་བརླག་བཏང་ཡ་གི་འབད་བརྩོན་བྱེད་ཡ། ཁ་ལ་ཁྱེར་ནས་གོང་ས་མཆོག་ལ་ཁྱེར་ཏེ་གོ་ད། གོང་ས་མཆོག་མཚན་འདི་ཁོང་ཚོ་ཁ་ལ་མ་ཁྱེར་ན་ཁོང་ཚོ་ལ་ལན་ལུ་འདི་གམ་སྟེར་མཁན་ཡོད་མ་རེད། གད་སྙིགས་ནང་ལོགས་ནས་གད་སྙིགས་སྡུག་ཤོས་དེ་རེད། གད་སྙིགས་ནས་བེད་སྤྱོད་བཏང་མ་ཐུབ་ཡ་དེ་ད་unrecyclable, not recyclable ལབ་ཤི་ད་ཡ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་རང་ཚོ་ཅིག་ཟ་ཡ་འཐུང་ཡ་ཅིག་དགོས་ར། ཨ་ནི་གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་། ད་འདི་བར་ལ་རྒྱབ་ལ་དཀྲུག་ཤིང་རྒྱག་མཁན་རྐང་ཁ་ཤས་ཅིག་ཡོད་རེད། ད་གང་ལྟར་མ་ལྟར་སོང་སའི་ཁོ་ཕྱོགས་སྒྲིག་ཡིན་ནིའུ་ཡོག་འོ་འདི་དང་། བསྟན་དགྲ་ལབ་མཁན་ཞིག་འདུག་ཨ། ད་ནང་གུང་ཁྲན་ཞྭ་ར་མི་མང་གི་མི། འོ། དེ་ཚོ་དེ་ལ་རྒྱ་ཆེ་གི་མི་མ་རེད་ལབ་ཡིན་པ། དེ་ཚོ་དེ་དངོས་གནས་བདེན་པ་ལུང་ཉེ་རང་ཆོས་ནི་ཤེས་ཀྱི་མ་རེད་དེ་ཚོ། ཆོས་མ་དགའ་མཁན་གྱི་མི་དེ་ཚོ་ལ་ནི་རྒྱབ་སྐྱོར་ར་ཅིག་བྱེད་དང་། ཕར་ལ་ལ་ག་ཅིག་ཚུར་ཡི་ལོ་ལ་ག་ཅིག་རྒྱབ་པའི་རྐུབ་བཀྱག་ལ་ཡི་དེ་ད། ཆོ་མེད་ཀྱི་ཞིའུ་རེད་ད་དཀོན་མཆོག་ཁྱོད་ནི་ལྟ་སུ་མེད་རྒྱུ་དེ་འདྲའི་ཧྥུ་ཡི་ལས་ཀྱི་རེད་པ། རྒྱང་ནས་མཐོང་བ་དང་ཞེ་མེད་ལས་ཀྱི་རེད་པ། བསྟན་དགྲ་བསྟན་དགྲ་ད་དེ་ཚོ་ལ་ག་ལེ་ག་ལེ་ཅིག་བྱུང་རེད་བྱུང་རེད་ད། ད་མི་མང་ཚོ་སེམས་ཤུགས་ཆག་ཡོད་མ་ད་བ། དེ་ཚོ་ཐད་ལ་ཅིག་བྱུང་འགྲོ་གི་རེད། ཁྱེད་ཚོ་ཁ་ཤས་ཡིན་ཅིག་ཁོར་ཡུག་ལམ་ལུགས་དཀའ་ངལ་བྱུང་རེད་བསམ་ནས་ཁ་བཙུམ་ནས་བསྡད་མཁན་དེ་ཚོ་ཡིན་ན་ཁྱེད་ཚོ་ལངས་དགོས་དགོས་ད། ད་མི་མང་དེ་ཚོ་ལ། ད་ལྟའི་དུས་ཚོད་ལ་ད་ལྟའི་དུས་ཚོད་ལ་འདྲེ་ལངས་གི་འདུག་ད་འདྲེ་ལངས་ཡ་ལ་འདྲེ་བཏུལ་མཁན་ཡང་ལངས་དགོས་གོ་ར། དྲང་བཤད་ན་དམག་ལངས་ཡ་དེ་ལ་སོ་སོ་དཀྱིལ་མ་ལ་བསྡད་ན་སོ་སོ་ཤི་འགྲོ་ག་དཀྱིལ་མ་ལ་མ་བསྡད་པ་ཅིག་ཤི་བ་ཡིན་ན་ཡང་བེད་སྤོབས་པའི་ངང་ཤི་དགོས་གོ་ར། བདེན་པའི་ཐབས་བདེན་པའི་ལམ་ལ་འགྲོ་ནས་ཨ་ནི་ཤི་བ་ཡིན་ནའི་སྐྱོན་ཡོད་མ་རེད་བ། ཡང་སྤོབས་པའི་ངང་བཤད་ཡོད་ར། སྐྱིད་མ་ལ་བསྡད་ནས་ཡ་ལས་མེད་མ་ལས་མེད་ལབ་ནས་འདུག་ཤི་ད་ན་ཆོ་གར་གཏོགས་ར། བྱས་ཙང་ཕྱོགས་གཅིག་ལ་འགྲོ་དགོས་ར། ང་འགྲོ་ཙམ་མིན་པར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་ནའི་དོན་ནི་སྐད་ཆ་བཤད་དགོས་གོ། གཞན་པ་འདུག་འདུག་བཞག་ན། འདས་མ་དེ་གཉིས་ཀྱིས་ཁྱེད་རང་ཚོ་བེད་ཁོ་ར་བ་ཕྱུགས་འདྲ་བོ་བརྩིས་ནས་འདུག་ཕྱིན་ནས་ཨ་ནི་རྒན་གོག་ཚང་མ་ཡིན་ན་ཡང་ཨོ་ཡ་ལས་ཤ་ད་རྒན་གོག་དེ་ཚོ་གི་སྤུ་གུ་དེ་ཚོ་ག་འགྲོ་ད་སྤུ་གུའི་ཕ་མ་ལ་བསླབ་བྱ་རྒྱག་ཐུབ་ན་ཡག་པོ་འདུག་ཨ། གཞན་པ་ཁ་ཆེ་བ་ད་གཞིས་ཆགས་སྡེ་བ་ལ་ཅིག་ལྟོ་རག་མེད་ན་ག་འདྲས་ཡིན་ན། ད་ང་ཁོང་འདྲའི་ཤ་ཁ་མི་མང་གི་ལས་འགུལ་ལ་ཁ་སང་ངས་བསྡད་ས་རག་ཡ་དང་ཟ་ཡ་བཏུང་ཡ་རག་ཡ་གི་ཆེད་དུ་ནི་ལས་འགུལ་ངན་པ་དེ་ཚོ་ལ་མཉམ་ཞུགས་བྱས་ན་ད་ཁྱེད་ཚོ་དཔེ་ཐབས་སྐྱོ་ད་ཁྱེད་ཚོ་སོ་སོའི་ཕ་མར་བདག་པོ་རྒྱག་མ་ཐུབ་ནས་དངོས་གནས་ཐབས་སྐྱོ་ར། ལགས་སོ། ད་མཚམས་བཞག་གི་ཡིན། ཡ་ནི་གུཌ་ནའིཊ། གཟིམ་འཇག་གནང་རོགས། བོད་རྒྱལ་ལོ།